ཡ་ཡ་ཡ་ཡ། ད་འགྱོ་ཟིན་ན་ཡ། ཨོ་ཡ་ཨོ་ཡ་ཨོ་ཡ། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ཡ། ཡ་བཀྲ་ཤིས་བདེ་ལེགས་ལོ་གསར། ཡ་ལོ་གསར་བཀྲ་ཤིས་བདེ་ལེགས་ཡ། ཡ་ལོ་གསར་བཀྲ་ཤིས་བདེ་ལེགས་ཡ་ད་རུང་། ཡ་བཀྲ་ཤིས་བདེ་ལེགས་ལོ་གསར། ཡ་ལོ་གསར་བཀྲ་ཤིས་བདེ་ལེགས་ཡ། ཡ་བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། ད་རེ་རེ་ག་ཚོད་རེད། ད་རེ་རེ་ག་ཚོད་རེད་ད། འདི་རེད་ད་རུང་། ཨ་རེད། ཡ་རེད་ཡ། འདི་ག་ཚོད་རེད། ཅི་རེད། 600 600ད་རུང་། ཡ། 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 ཡ་འགྱོ་ཟིན་ད། འགྱོ་ཟིན་ད། ད་ཕ་ཁྱེད་ཀྱིས་ངེད་ལ། འདི་ཡ་འདི་དང་རྫོང་མ་ལ་ཆེ་ཆོག་རུ་མོ་ཡ། ཡ། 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 600མ་ཐེ་ཡ་ཁ་སོ། དེ་རིང་མ་ཐེ་ཁྱོད་600ན། ཡ་ཡ། 20། ཨོ་ཡ། ཡ། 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 13། ད་ཧ་ཧ་ཧ་ཡ་ལང་། ཡ། ཡ། འཇིག་རྟེན་དེ་གི་ཐོག་ནས་ད་ཟ་ཡ་ཡོད་ནི་རེད། ཁ་ཡོད་ནི་རེད། ལག་པ་ཡོད་ནི་རེད། རྐང་པ་ཡོད་ནི་རེད། རེད་ལགས་སོ། ཨོ་ཡ། ཚང་མ་སྐྱིད་པོ་རེད་བ། རེད། བུ་ལོན་ཚིག་ཐོག་བཅུག་མ། རེད་ལགས་སོ། ཁྲིམས་ཁང་སང་གི་གཅིག་ཟེར་གི་འདུག་ན་དངུལ་སྐྱེད་ཡོང་ན་སྐྱེད་གཉིས་ཡོང་ན་གཉིས་སོ་ནས་བཟུང་འགྲོ་མ་རེད། རེད་ལགས་སོ། ཧ་གོ་ནི་རེད། ཧ་གོ་རེད། ཁྲིམས་ཁང་གིས་བཟུང་འདུག་མཁན་མི་དེ་ཚོ་ཡིན་ན་སྒོར་མོ་ཧ་མ་ཟད་ཀྱི་ཁོ་ཚོ་བཟུང་དགོས་རེད་བ། རེད་ལགས་སོ། ཨོ་ཡ་འདི་མོ་ཟེར་རེད། ཧ་གོ་ནི་རེད། སྐྱོན་ཡོད་ནི་མ་རེད། ལགས་སོ། ང་ཚོ་འཇིག་རྟེན་འདི་གི་ཐོག་ལ་སླེབས་ཚར་ནས་ད་ཚང་མ་དགའ་པོ་རེད། རེད་ལགས་སོ། དེ་ང་ཚོ་སྡུག་པོ་ཡིན། བུ་ལོན་ཚིག་ཐོག་ནས་ད་ང་ཚོ་སྡུག་པོ་ཡིན་བསམ་ནི་རེད་ལེ། རེད་ལགས་སོ། དེ་རྐང་པ་མེད་པ་དང་ལག་པ་མེད་པ་མིག་མེད་པ་རྣ་ཅོག་མེད་པ་དེ་ཚོ་ག་འདྲ་བྱེད་དགོས་རེད། རེད་ལགས། དངོས་གནས་ཡིན་ད། ལགས་སོ། ང་ཚོ་ད་རྐང་པ་ཡོད་ལག་པ་ཡོད་མིག་ཡོད་ཚར་ནས་དེ་ནི་ང་ཚོ་ཚང་མ་དགའ་པོ་རེད་ཨ། རེད་ལགས་སོ། ད་འགྲོ་ཡ་ཡོད་ར། ཟ་ཡ་ཡོད་ར་བ། གོན་ཡ་ཡོད་ར་བ། རེད་ལགས་སོ། དེ་ག་རེ་བ་རེད། དེ་སྒོར་མོ་ཟེར་བ་དེ་ད་ཡོད་ན་ཆོག་གི་རེད། མེད་ན་ཆོག་གི་རེད་ཟེར་ན་ཆོག་ནི་རེད་ད། རེད་ལགས། ད་རེས་དུས་རབས་དེ་ལ་ད་ཟ་ཡ་འཐུང་ཡ་མི་རྙེད་གི་ཡོང་ནི་མ་རེད་མི། ཨོ་ཡ་འདི་མོ་ཟེར་རེད་ཨོ། རེད་ལགས། དང་པོ་ཁྱོད་བསམ་བློ་ཡག་པོ་བཏང་། ག་རེ་བཏང་དགོས་རེད་ཟེར་ན། ང་གི་ལས་ཀ་ག་རེ་ལས་གི་ཡིན་ཧ་གོ་དགོས་ནི་རེད་ཨ། རེད་ལགས་སོ། དེ་མ་གོ་ན་ཧ་གོ་ནི་མ་རེད། རེད་ལགས། ངས་ཁྱོད་འདི་ལས་དགོས་རེད་འདི་ལས་དགོས་མ་རེད་ཟེར་ངས་བཤད་ཤེས་ནི་མ་རེད། རེད་ལགས་སོ། ཨོ་ཡ་འདི་ལས་རྒྱུ་ནི་ཁྱོད་རྒྱལ་ཁ་ཐོབ་ལེ་རེད་ཟེར། འདི་མ་ལས་ན་རྒྱལ་ཁ་འདི་ལས་ན་རྒྱལ་ཁ་ཐོབ་ལེ་མ་རེད་ཟེར་ན་ངས་བཤད་དགོས་ན་ཡང་ཁྱོད་ལ་བཤད་ཤེས་ནི་མ་རེད། ཤེས་མ་རེད། ཨོ་ཡ། ང་ད་ཤེས་མཁན་ཡིན་ན་ད་ང་དེ་འདྲ་འགྲོ་ནོར་ལེ་མ་རེད་ལེ། རེད་ལགས་སོ། ང་ཡིན་ན་སྤྱིར་བཏང་མི་ཞིག་རེད། རེད་ལགས་སོ། འདྲ་མིན་དེ་འདྲ་མ་རེད། ཧ་གོ་ནི་རེད། ཧ་གོ་ནི་རེད། ཨོ་ཡ་ད། གང་ལྟར་ཀྱང་ཆི་བཟོ་གི་འདུག་དམིགས་ཡུལ་ཟེར་བ་དེ་འོ་དགོས་ནི་རེད། མི་ཟེར་བ་དེ་ལ་དམིགས་ཡུལ། ད་ང་ཆི་བཟོ་གི་འདུག་ཁོང་ཉི་མ་ལྷ་ས་ནས་ང་ཨ་མདོ་འོང་ནི་རེད་ཨ། རེད་ལགས་སོ། ཨ་མདོ་ལོང་དུས་ངས་ལས་ཀ་ག་རེ་ལས་གི་ཡིན་ཟེར། བྱ་བ་ག་ནས་སྒྲུབ་གི་ཡིན་ཟེར། ས་གནས་ག་ནས་འགྲོ་གི་ཡིན་ཟེར། ང་ཧ་གོ་ནི་རེད་ཨ། དེ་ང་ཡོང་ནི་རེད་ཨ། རེད་ལགས་སོ། ཡང་ང་ལྷ་ས་ནས་ཡོང་དུས་ང་ཨ་མདོ་འགྲོ་གི་ཡིན་ཟེར། ཨ་མདོ་ས་ཆ་ག་ནས་འགྲོ་གི་ཡིན་ང་ཧ་མ་གོ་ནི། ད་ག་རེ་བྱེད་དགོས་རེད། དེ་ང་ལམ་མང་པོ་འོང་ནི་ད་ག་ནས་འགྲོ་དགོས་ནི་རེད། རེད་ལགས། ད་ལམ་མགོ་དེ་ནི་སྙེག་འདུག་རྒྱུ་མ་རེད་པས། ཨོ་ཡ་དེ་འདྲ་རེད། ཨོ་དམིགས་ཡུལ་བརྟན་པོ་དགོས་ནི་རེད་ཨོ། རེད་ལགས་སོ་ལགས་སོ། མང་པོ་མ་རེད། ཨོ་ཡ་ཁྱོད་འོང་ནི་མ་རེད། ཨོ་ཡ་ཨོ་ཡ། ད་ང་ཁྱོད་ལག་གི་ཅིག་དངུལ་ཆེ་པོ་ཟིག་ང་དགོས་ཟེར་གྱི་ན་ན་ཁྱོད་ངའི་དོན་བཟོ་གྱི་ན་དེ་མོ་དམིགས་ཡུལ་མིན། ངས་ཁྱོད་ལ་དངུལ་སྤྲད་ན་ཁྱོད་ཚུགས་པོ་ཆགས་ཀྱི་མ་རེད་ཨ། ཨོ་ཡ་ཨོ་ཡ། ང་དེ་མོ་དམིགས་ཡུལ་དེ་མོ་མིན། ཁྱོད་ད་ང་དམིགས་ཡུལ་གཙོ་བོ་ཁྱོད་སྣེ་ཁྲིད་དྲ་ཡང་ཁྱོད་ཅིག་བསམ་བློ་གི་ལ་ཀ་ནས་ང་ཅིག་འདི། ད་ཁྱོད་ང་འདུ་ཤེས་ཟིག་སྟེར་གྱི་ཟེར་གྱི་ར། ཁྱོད་ང་ཅིག་བཀོད་པ་རེ་གསོབ་རྒྱུ། ག་རེ། དེ་མོ་ཡིན། ཁྱོད། དེ་ན། ལོ་50་51་རེད་ཚར། མི་གི་མི་ལ་སློབ་གསོ་རྒྱག་དེ་ཡ་ཁྱོད་རེད། ལས་ཀ་ལས་ཞོགས་པ་ཡ་སྔ་ལངས་ཀྱིས། ཡ། སྒོར་མོ་མ་ཉིན་ཚོད་ཀྱིས་དེ་ལས་ཀ་ལས་དེ་ལས་ཡ་འདུག་བ། རེད་ལགས་སོ། དངོས་གནས་ཡིན་ན། མ་རྩ་མེད་ན་སྒོར་མོ་100་ཡོད་པས། རེད་ལགས། སྒོར་མོ་100་དེ་200་ལ་བཟོས། 200་དེ་300་ལ་བཟོས། 300་དེ་600་ལ་བཟོས། 600་དེ་900་ལ་བཟོས། 900་དེ་2000་ལ་བཟོས་ཏེ་བཟོ་ཡ་ཡོད་རེད་བ། རེད་ལགས། དེ་གཅིག་ཏུ་ད་ཞོགས་པ་ཡར་སྔ་པོ་ལངས་ཏེ་ཤོག་མི་ཁ་ཤས་དེ་རྐང་ཞབས་བཙོང་ནས་བསྡད་གི་འདུག་བ། རྐང་ཞབས་ཚུར་ལེན་དེ་སྒོར་མོ་མང་པོ་དགོས་ཀྱི་མ་རེད། སྒོར་མོ་100་200་རེད། རེད་ལགས་སོ། མ་རྩ་མེད་ཟེར་ཡ་དེ། རང་ཉིད་ཀྱིས་རང་ཉིད་ལ་ག་རེ་བྱེད་དགོས་ཟེར་ན། ཨོ་ཡ་རྫུན་བཟོ་གྱི་རེད་ད། དངོས་གནས་ཡིན་ད། རེད་རེད་རེད། མ་རྩ་ག་རེ་དགོས་རེད་ཚོང་རྒྱག་ཟེར་ན། ང་ཚོང་གི་མ་ཁ་མང་པོ་ཤི་མྱོང་ཡོད་དུས་མ་ཡིན། ཡོད་ན་ཡང་ང་དུས་རྒྱུན་དུ་ག་རེ་བྱེད་དགོས་ཟེར་ན། སྒོར་མོ་1་གི་ཚོང་རྒྱག་གི་ཡོད་ན་གཅིག་ཚོང་རྒྱག་གི་ཡོད། གཉིས་ཚོང་རྒྱག་གི་ཡོད་ན་གཉིས་ཚོང་རྒྱག་གི་ཡོད། ཡ་ཡ་ཡ། ཨོ་ཡ། ང་སྔོན་མ་ཡིན་ན་ཁྱེད་ཚོ་གི་ད་བོད་ལྗོངས་ནས་སིལ་པིན་བཙོང་མཁན་ཅིག་རེད་ཨ། རེད། སིལ་པིན་བཙོང་ན་ཉི་མ་རྒྱ་ལ་ཐི་ར་གོང་ནས་འདུག་གི་ཡོད། མི་ག་ན་མང་གི་ད་ལྟ་ཅིག་ང་ཉི་མ་ནི་ན་བསྡད་ཅིག་སིལ་པིན་བཙོང་ནས་འགྲོ་ནི་རེད། 2024ལ་ང་སོང་ས་བསྡད་ས་ལྟོས་ད་ཨོ། ཨོ་རེད་ལགས་སོ། སྒོར་མོ་100་200ཅིག་ཚོང་རྒྱག་གི་ཡོད། ཨོ་ཡ། ལགས་སོ་ལགས་སོ། དེ་སྒོར་མོ་ཇེ་མང་ཇེ་མང་ཆགས་གི་རེད་བ། རེད་ལགས་སོ་ལགས་སོ། ཨོ་ཡ། དེ་འདྲ་རེད་ཨོ། ཡ་ཡ། ཁྱོད་དེ་འདྲ་རེད། ཡ་ལགས་སོ་ལགས་སོ། དེ་ནས་ང་གཞན་མེད་ཟེར་ཅི་མེད། ད་ཁྱོད་ཚོང་རྒྱག་མཁན་ཞིག་རེད་ཡ། ང་རང་ཉིད་ཀྱི་སེམས་པའི་ཆེད་དུ་ཨ། ཨོ་ཡ། ཁྱོད་ལ་སྒོར་མོ་1000ཞིག་སྤྲད་ཀྱི་ཡོད། ཨོ་ཡ། དེ་འདྲ་གྱིས་ཨོ། རེད་ལགས་སོ། ཡ། ཁོ་ན་སྒོར་མོ་1000ཞིག་ཁྱེར་ཤོག་ཁྱོད་ང་བདེ་མོ། ཁྱོད་དེ་ནས་ཤོག་ཨ། ཁྱོད་ཕར་ཕྱིན་ད། དེ་ངས་རང་ཉོ་གོ་ཨ། ཁྱོད་ཕ་ཡུལ་ག་ནས་རེད། མི་ཉག་རེད་པས། ཁ་ཏི་མ་ཕ་ཡུལ་དེ་ཡ་ཅི་པོ་མ། ཡ་དེ་ཚུར་ཤོག་ད། ང་གཉིས་མཉམ་པོ་བཏང་བཞག་རེད། ཡ་ཚུར་དེ་ཤོག་ཨ། ཆུང་ལ་ནི་དམ་པོ་དཀོན་མཆོག་གསུམ་ལ་ནི་འབུལ། ཆུང་སྲིད་ཟླ་དཀར་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆུང་ལ་ནི་གཉིས་པ་གྲོགས་པོ་ཡོངས་ལ་ལ་འབུལ། ཆུང་སྲིད་ཟླ་དཀར། ད་མི་ཤེས་དང་ཁ་དྲོ། གཏོང་ཤེས་ད་ཡ་ཅི་པོ་མ་ལ། ཡ། ཡ་དེ་ཁྱོད་སྤྲད་གོ། ད་དུང་ད་ཅིག་བཏང་ན་དེ་ཅིག་སྤྲད་གོ། དེ་མིང་ཐོ་བཏང་ད། གཞས་འདྲ་མིན་ཞིག་བཏང་ད། ཁྱེད་ཚོ་ཕ་ཡུལ་གཞས་དེ་ན་བཏང་ད། ད་རུང་དེ་ཁྱི་ཆུ་རེ་ཆུ་ཇི་ཇི་བཏང་ཀྱང་། ཨ་ཅོ་མི་ད། ཤ་དེ་ཁྲུང་ཁྲུང་དཀར་མོ་ཤོག་རྩེ་ང་ལ་ཡོད་ད། ད་རེས་འགྱོ་ནི་མི་འགྲོ། མི་ཉག་གོ་ནི་ལས་ཡོད། ད་ཨ་རི་ད་བཀྲ་ཤིས། ཨ་རོ། བཏང་ཚར་རེད། དེ་བཏང་ཚར་རེད། ཁ་དྲོ། ཡ་ཅི་པོ་མ། ཡ་ཡ་ཡ་ཡ། བཀའ་དྲིན་ཆེ། ཁ་དྲོ། ཁ་དྲོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁ་དྲོ། སེམས་ནང་གི་ལ་ལ། ལ། ཡུམ། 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 ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ཆུ་འཁྱག་དེ་ཡུམ། ད་ཁྱོད་ཟ་མ་རེད་དེ། རེད། ཁྱོད་ཟ་ཁང་རེད་འདི། ཚོང་ཡག་པོ་འདུག་ཨེ། ཡ་ཤོག་ཚང་མ་ཡ་ཤོག་ངས་ཁྱིམ་གི་བཟོ། ཡ་འཁྱག་ཡ་ཟ་མ་ཟོ་ཁོ། ཟ་མ་ཟོ། ཟ་མ་ཟོ་ཤོག་ཤོག་ཤོག་ང་ཁྱིམ་གི་བཟོ་ཨེ། ཟ་མ་ཟ་ག་ཤོག་འཁྱག་གི་ཡུམ། ཟ་མ་ཟ་ག་ཤོག་ངས་ཁྱིམ་གི་བཟོ་ད་དེ་རེད། ཁོ་ཚོ་ཕ་ཡུལ་གང་ནས་རེད། ང་ངོ་ཤེས་ནི་རེད། ཁོ་ཚོ་ཟ་མ་ངས་དངུལ་སྤྲད་དགོས་ཨ། རྩིས་གྲོགས་རྒྱལ་སྒོར་མོ་ག་ཚོད་རེད། ཡ་ཟ་མ་ཟོ་ཤོག་ཟ་མ་ཟོ་ག་ཤོག་སོང་སོང་སོང་། ཟ་མ་ཟོ་བསྡད། ག་རེ་ཟ་གི་ཡིན་ན་དེ། ཟ་མ་གང་ག་རེ་ཁྱེར་ན་དེ་ཁ་ཡི་ཟོས། མགོ་ལོག་ཀྲུའུ་ཀྲུའུ་ཀྲང་吃什么我吃什么就今天我请客啊。མ་རེད། རྩེད་མོ་ཡང་རྩེད་མོ་ཡ་ཟ་མ་ཟོ། དེ་མ་གཏོགས་དེ་སྐད་ཤེས་ཡ་མེད་ང་། མགོ་ལོག་གྲོང་ཁྱེར་གྱི་ཚོང་བ་སྐད་གྲགས་ཆེ་ཤོས་དེ་ཟ་མ་ག་རེ་ཟ་གི་འདུག་དེ་ཟ་གི་ཡིན་ཟེར་ལབ། ཨོ་ཡ། ད་དེ་རིང་ངས་ཉོ་གི་དངུལ་ངས་སྤྲད་གོ་ཨོ། མ་རེད་པས་གྲོགས་པོ་ཚོ། ད་ཟ་མ་དེ་ཕ་ཟ་མ་དེ་ཟ་མ་ག་རེ་ཟ་གི་ཡིན་ནས་ཁོ་ཚོར་ཟ་ཁྱོད་བལྟས་མ་བསྡད་ཁོ་ཚོ་ཟ་མ་དེ་ཡ་སོང་། ཡ་སོང་ཡ་སོང་། དེ་མི་འདུག་སྐད་ཤེས་ཡ་མེད་ང་སྐད་ཤེས་ཡ་མེད་ང་སྐད་ཆ་བཤད་མ་ཡོང་ཨ། ངས་ལབ་བཞིན་ཡོད་པ། འདི་ག་འདྲས་བཟོས་པ་ཡིན་ཁྱེད་ཚོས། རི་གོང་གི་བག་ལེབ། འདི་ག་ཚད་རེད་སྒོར་མོ། འདི་ག་ཚད་རེད་སྒོར་མོ། སྒོར་མོ་11རེད། 11 ངས་བླངས་ན་འགྲིག་ནི་རེད། ཨོ་ཡ་ཀྲི་མོ་ད་ཤོད་འདི་ནི། སྒོར་མོ་11 འདི་ག་འདྲས་བཟོས་པ་ཡིན་ཁྱེད་ཚོས། འདི་ག་འདྲས་བཟོས་པ་རེད། རང་གི་སྐྱིད་གི་རང་གི་བཟོས་རང་གི། ད་ཉོ་འགྲོ་གི་མི་འདུག་བས་དེ་འདྲ་ཆེ་དབ་གི་མི་འདུག་བས་ཆེན་པོ་དེ་འདྲ། ཆག་གི་མི་འདུག་བས། ཆེ་སོང་ད། མ་རེད། འདི་ཆེན་པོ་དེ་འདྲ་བཟོ་རེད་ཨ། ཆག་འགྲོ་གི་མི་འདུག་བས། ཆག་གི་མི་གི་བཟོ་རེད། དེ་ག་འདྲས་བཟོ་དགོས་ང་ལག་རྩལ་དེ་ཚེག་ཁྱབ་ད། དེ་ལག་རྩལ་དེ་ང་རྒྱ་བཙབ་ནི་འགྲིག་ནི་རེད། འགྲིག་ནི་འགྲིག་ནི། ང་ཁམས་པ་ནི་རེད་ཁམས་པ། རེད། བོད་ལྗོངས་ཉི་མ་ལྷ་ས་ཧ་གོ་ནི་རེད། ཧ་གོ། ང་ཚོ་ཕ་ཡུལ་ཆུང་ཆུང་མ་གཏོགས་མི་འདུག་བ་ཆུང་ཆུང་དེ་འདྲ། ཨོ་ཡ་ད་ངས་དེ་ཉོ་ནི་རེད་དེ་རེད། ཡ། ལགས་སོ། ཟ་ནི་འགྲིག་ནི་རེད། ཤ་ཉེ་ག་ག་སོ། སོ་ཆ། གོང་དཀར་རྒྱལ་བཟོས་ལྷན་རྒྱས། རྣམ་པ་ལྷན་རྒྱས། ཁྱོད་ཡོང་ནི་མ་རེད། ཡ། འདི་11་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་དེ་བླུགས་ད། ང་ལས་ཉོ་ཡིན། ཚང་མ་ཉོ་ཡིན། དེ་རེད་བླུགས་ད། དེ་རེད་བླུགས་ད། གོང་ཆེ་བ་ག་རེ་རེད། གོང་ཆེ་ཤོས་ནི་ག་རེ་རེད། འདི་རེད། ཨོ་ཡ། 11། ཨོ་ཡ། གཅིག་གཉིས་གསུམ་བཞི་ལྔ་དྲུག་འདི་ཚོ་ལ་ཤེས་ཚད་འདྲ་ག་རེ་ཡོད་ནི་རེད། དེ་འདྲ་ཏོག་ཙམ་སྤྲད་ད། ཤེས་ཚད་འདྲ་ག་ནས་ཡོད་ནི་རེད་དེ་ལ། ཅི་ཟེར། ལ་མི་ཤེས། རང་ལུས་ཏོག་ཏོག་རེད་ད། ཤེས་ཚད། ཤེས་ཚད་རེད་ཤ་བ། མ་རེད། ཁྱེད་ཚོ་ད་ཕ་ཡུལ་ནས་དེ་འདྲ་ཁྱིམ་ལོ་རྒྱུས་འདྲ་ཅི་ཡོད་ནི་རེད། ལོ་རྒྱུས་ཀྱི་རྒྱབ་ལྗོངས་འདྲ། ཨོ་ཡོད་ན་ཡོད་ན་རེད། ད་ངས་ཤེས་ཤེས་མ་རེད། ཁྱོད་ཀྱེ་ཤོག་ད། ཀོ་རེ་ཟེར་ནས། རེབ་གོང་ཀོ་རེ། ཨོ་ལེ་ཨོ་ལེ་ཨོ་ལེ། ཡ་ཡ། ད་རེབ་གོང་ཀོ་རེ་ལ་དེ་རིང་ངས་སྒོར་མོ་20་སྤྲད་ན་འགྲིག་ནི་རེད། བག་ལེབ་ལ། འགྲིག་ནི་རེད། འགྲིག་ནི་རེད། ཨོ་ཡ། གཅིག་གཉིས་གསུམ། འགྱིག་ཤོག་རེ་རེ་བྱས་རེ་རེ་བྱས་ལོག་ཤོག་ཨ། ཡ་ཡ་ཡ། ཨོ་ཡ། གསུམ་དྲུག་བདུན། བདུན་གཉིས་14། ཉི་མ་གཅིག་ལ་བག་ལེབ་སྒོར་མོ་ག་ཚོད་ཚོང་ཕོད་གི་འདུག་སྐད་ཆ་དྲིས་ནས་ཡོང་ནི་རེད། ཀོ་རེ། ཀོ་རེ་ཡིན་ས་ཀོ་རེ། 50 60། 50 60། 500 600་རེད་ཨ། རེད་རེད་རེད། 500། ཞིམ་གི་སྐད་གྲགས་རེད། ཡག་པོ་བྱས་ན་འདུག་ཨོ་ཡ། ཧྲ་གི་ཧྲ་གི། རེབ་གོང་བག་ལེབ་ཟེར་ནི་རེད་ཧ། རེབ་གོང་ཀོ་རེ། ངོ་ཡ། ཧྲ་གི་ཧྲ་གི། བཟང་གི་བཟང་གི། རྗེས་མ་ལྷ་སར་འགྲོ་མྱོང་ཡོད་པས། འགྲོ་མྱོང་མེད། ལྷ་ས། ང་ལྷ་ས་ནས་རེད། ཕ་ཡུལ། ཕ་ཡུལ་བོད་ལྗོངས། ཨོ་ཡ། ཤི། ང་ཤི་གི། ཨོ་ཡ། ད་ཧྲ་གི་ཧྲ་གི། ཨོ་ང་དོ་ཁུར་བཟོས་ཡོང་ནི་རེད། གཅིག་གཏོང་ན་ག་ན། ཡ་ཡ་ཡ། ད་འགྲོ་ནི་ཡིན་ཡ། སུ་སུ་འགྲོ་ཀྱ། ཡ། འདི་གཉིས་སྤྲད་ཀྱི་རེད་འདུག་ཁོ་བཞི། 200་ཙི་འགྲོ་ཀྱང་200་ཕ། ཡ་ཡ། ཡ་ཡ། ཡ། བག་ལེབ་ཟ་གི་ཡིན་པས། ཡ་གཅིག་ཁྱེར་ད། རང་དེ་ཤོག་ད། ཁོ་བག་ལེབ་དེ་ལག་རྟགས་མང་སུ་ཉོས་ཤོག་ད། ཡ། ངས་ད་དུང་ཉོ་གི་ཡིན། དེ་ག་ཚོད་རེད། འདི། འདི་10་ཐམ་པ་རེད། འདི་10་ཐམ་པ་རེད། 70། 10་ཐམ་པ། ཆ་ཚ་རེད་དེ། ན་ཙམ་ནི། ཟླ་བཞི་ལྔ་ཙམ་རེད། ཟླ་བཞི་ལྔ་རེད། ཨོ་ཡ། ད་ཕ་གཅིག་པ་ས་མཐའ་ནས་ཐོག་ངོ་རེ་སྐྱིད་པོ་འདྲ་འདུག་བ་གྲོགས་པོ་ཚོ། ཁྱེད་ཚོ་མི་ག་ཚོད་ཡོད། ཨ་དེ་སོང་ན། ང་ཚོ་མི་ལྟོ་རེད། མི་14་བ་ལ་རེད། ཡོད་རེད། གོ་གི་ནོ་ཨེ། ཐི་ནི་ཏང་མ་ཤོ་ནི་མ་ཁྲི་ཁྲ། གོ་གི་ད་ད་ཁྱེར་ད་ཁབ་ཁ། ཨོ་ཡ། དེ་ནི། ད་ཕ་ཡི་ལོ་སར་ཕར་འགྲོ་གི་མེད་ནི། འགྲོ་གི་འགྲོ་གི། ཆབ་མདོ་རོ་ཡོ་ཤ་ཉེ་སོ། ངོ་གི་ཕ་ཡི་གཅིག་པ་ཐོག་དོ། ང་གི་ཐེབས་ཐོག་ནི་དེ་རེད། དེ་ནི། དེ་ནི། ད། མི་ཟླ་14་འོ་ལ་རེད། རེད་རེད། ཨོ་ཡ། ད་ང་ཆབ་མདོ་ནས་ཁྱི་གི་ལ་ལག་རྟགས་ནི་ཁྱི་ཁ་ཅིག་རེད་མ་དེ་ཁྱི་འདྲ་བའི་དགོས་རེད། ཁྱི་ཁྱོད་མ་ཧེ་ཡ། ཁྱི་ཁྱོད་མ་སོ། ཨ་འདྲ་ཁྱི་ཡ་ཁྱི་ཚོ་མི་ཟླ་14་ཡོད། ཡོད་ཡོད། ད་ང་དེ་རིང་ཁྱེད་ཁྱེད་ན་འདུག་དགོས་ལེ་རེད། ད་འདུག་ལོང་ཕ་ཁྱི་ཡོང་ཡོང་མ་ཐེ། དེ་ནས་ཁྱི་གི་དུ་གོ་གོ་དགའ་དགའ་ཅིག་འདུག་མ་རེད་བས་ཉི་མ་གཅིག་ལ། ཨོ་མི་རེ་རེ་ངས་སྒོར་མོ་500་སྤྲད་ཡོང་ཨ། ཡ། 500་དེ་མི་14་ལ་ག་ཚད་རེད་འདུག་ཨ། ག་ཚད་རེད། སྒོར་མོ་7000་རེད་འདུག་ཨ། ཨོ་ཡ་ཡ། ཨོ་ཡ་སྒོར་མོ་7000་སྤྲད་ཡོང་ཧ་གོ་སོང་ཨ། ཡ་ཡ། ད་སྐྱིད་པོ་འདུག་ས་མཐའ་ལ། ང་ཚོ་ཕ་ཡུལ་གཅིག་པ་ཐོབ་ཧ་ཅང་དགའ་པོ་རེད། ཆབ་མདོ་རྫ་རྒྱུད་ཚོས། ཨོ་ཡ་ཡ། དེ་ང་འགྲོ་ཡིན་ད། ཨོ་ཡ། པར་རྒྱག་གོ་ད། ངུ་གི་ཕ་ཙབ་སར་རྒྱག་ནི་ཆོག་མ་ནི། ཨ་ཡི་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 ཨ་ཡི། ཨོ་ཡ་ཡ་ཡ། ཨོ་ཡ། བཀའ་དྲིན་ཆེ། ཨོ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། 300་རེད། 300་རེད། ཁྱེད་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་འདི་ལ་ག་ཚད་རེད། 10་ཐམ་པ། རེད། ང་ངོ་ཤེས་ནོ་རེད་ཁྱེད་ཚོ། ང་སུ་རེད། ཁྱེད་ང་ཚེ་འདྲ་བཀྲ་ཤིས་ཤར་གི། ང་སྙིང་ལ་ཅི་བཟོ་ནི་རེད། ང་ཚེ་འདྲ་བཀྲ་ཤིས་ང་བཤད་དང་། ཨོ་ཡ་ཤེས་གི་མི་འདུག་བ། ང་ངོ་ཤེས་ནི་རེད། སུ་རེད། དྲག་དཔོན་ཆེན་པོ། ང་ངོ་ཤེས་ནི་རེད། ཨ་རོ་པ་ཡ་ཨ་ཁོ། དེ་ན་ཅིག་རེད། པདྨ་དབང་ཆེན། པདྨ་དབང་ཆེན། ག་རེ་བཟོ་མཁན་རེད་ང་། ང་ལས་ཀ་ཅི་ལས་མཁན་རེད། ལས་ཀ་མེད་གི། ལས་ཀ་མེད། གླུ་ལེན་མཁན་རེད་ང་། ཨོ་ཡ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 ། ཡ་དེ་ཁུ་ཤི་ར། ང་གཉེར་ཅི་བཟོ་ནི་རེད། པདྨ་དབང་ཆེན་ཡིན་ན། པདྨ་དབང་ཆེན། ལས་ཀ་ཅི་ལས་མཁན་རེད། 做什么的，做什么的。 ཨ་རོ་པ་ཟེར་ན། ཨོ་ཡ་ཡ་ཡ། ཨ་སུ་རྒྱ་རེད། ད་དགོས་མེད་ན་ད་དེ་ག་ཚད་རེད་ད། ང་ངོ་ཤེས་ནི་རེད། ཤེས་ནི་ཤེས་ནི། ཡ་ཡ། ང་ངོ་ཤེས་ནི་རེད་ད། སུ་རེད། ཡ་ཡ་ཡ། ཇི་ལ་ཁ་ཡ། ད་ཚ་སོ་རྩིས་རྒྱབ་ད། བཀའ་དྲིན་ཆེ་ཨ། ཨོ་ཡ་ཡ། ད་མ་ཚད་ད་ཀ་དགོས་མེད་ད། ང་འདི་བཙོང་མཁན་རེད། ཚིག་རྒྱག་ཁི་ན་ཨ་རོ་པ་སང་གི་ཡ། ཡ་ཨ་རོ་པ་ཚིག་རྒྱག་ཁི་ན་རེད་དེ། 700 ཏག་ཏག་རེད་ཨ། ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ཆེ། ཨོ་ཡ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 ། རག་གི་རག་གི་རག་གི། ཚེ་རིང་ལོ་བརྒྱ། ད་འཇོན་ནི་མ་རེད་ང་དེ་ནི། སྐད་ཆ་ཞིག་བྱས་ན་འགྲིག་ནི་རེད། ཁོ་ཚོ་ལོ་ཆུང་དུས་ནས་ཕ་མ་མེད་པ་རེད་པས། ཕ་མ་མེད་པ། སློབ་གྲྭ་དེ་རང་གི་རྒྱབ་ནས་རེད། རེད། རེད་རེད་རེད། ང་སློབ་གྲྭ་ངས་བཙུགས་རེད། ང་མགོ་ལོག་ནས་མ་རེད། ང་རྟའུ་ནས། དཀར་མཛེས་རྟའུ་ནས། དཀར་མཛེས་རྟའུ་ནས། སློབ་གྲྭ་རྒྱབ་ཀྱི་ལོ་ག་ཚོད་བྱས་སོང་། སློབ་གྲྭ་རྒྱབ་ནས་ལོ་20་རེད་ད། སྲིད་གཞུང་གི་རྒྱབ་སྐྱོར་འདུག་བས། སྲིད་གཞུང་རྒྱབ་སྐྱོར་བྱེད་དགོས་རེད། ཁྱོད་སྒེར་གྱི་རྒྱབ་སྐྱོར་བས། རེད། དགེ་ཚུལ་སློབ་གྲྭ། སྒེར་གྱི་སློབ་གྲྭ། ཨོ་ཡ། ད་ཡག་པོ་སུ་མ་རེད་ད། ད་ང་ཡིན་ནས་སྐད་ཆ་རེ་བཤད་ཤེས་ཀྱི་མི་འདུག་ག་རེ་བཤད་དགོས་ཡིན་ན། སྐད་ཆ་ཡག་པོ་བཤད་ཀྱི་འདུག་ཨ། དེ། ང་རང་ཉིད་ཡིན་ན་ཆུང་དུས་ནས་ཁྱིམ་ཚང་ཆ་ཤས་མེད་བཟོ་དེ་འདྲ་ཡིན། ང་ཡིན་ན་ཁྱེད་ཚོ་གི་དང་ད་དར་ཚོགས་སློབ་གྲྭ་ཁར་འདུག་མྱོང་ཡོད་ནི་མ་རེད། ང་ཆུང་བ་ཐམས་ཅད་ང་འཆམ་ནི་རེད། ང་སྤུན་ཡ་ཆུང་བ་ཐམས་ཅད་དར་ཚོགས་སློབ་གྲྭར་འདུག་མྱོང་ཡོད་ནི་རེད། ང་ཡིན་ན་ཆུང་དུས་ནས་ཕ་མེད། དེ་ནས་ད་ང་ཚོང་རྒྱག་མཁན་ཞིག་གི་མི་གིས་བཤད་ན་ད་ངས་ག་རེ་བྱེད་དགོས་ན་ཧ་གོ་གི་མི་འདུག་དེ་ནས་ང་རང་ཉིད་ཀྱི་སེམས་པའི་ཚབ་ཏུ་རེད་ལེ། ང་ཚོ་ཨ་རོ་པ་ཚང་གི་ད་ད་ལྟའི་ད་སྐད་ཆ་འདྲ་སྐད་བཤད་ཤེས་མི་འདུག་ང་གི་སེམས་པའི་ཚབ་ཏུ་སྒོར་མོ་20000། ཁོ་ཚོ་ལ་ཟ་མ་ཟ་ཅིག་དགོས་ས་རེད་ན་གོ་ཟས་གོན་ཅིག་དགོས་ས་རེད་ན་ངས་སྒོར་མོ་20000་བཞག་ཡོད། འགྲིག་ནི་རེད། ཨོ་ཡ། དེ་འདི་ན་ན་བཟོ། ཁྱོད་དངུལ་རྫང་ད་ལྟ་བསྐུར་ཆོག་ངས་ད་ལྟ་ང་ཚོ་ཀུང་སིར་དངུལ་སྐྱབས་སུ་ལབ་ཡོད། ཁྱོད་ཁས་ཀྱི་ཡོད་ནི་རེད་ཡོད་ནི་མ་རེད། ཡ་ཁྱོད་དངུལ་རྫང་སྤྲད་ཤོག་ངས་ལམ་སང་སྐྱབས་སུ་ལབ་ཡོད། ད་ར་ཡོང་མ་དེ་ནི་ཅི་མ་ང་ཚོ་ཀན་ཆུ་འགྲོ་སོང་སྐོར་ནས་ཕྱིར་ཕྱི་ལོ་མ་དེ་སློབ་གྲྭ་གི། ད་ལྟ་ངས་སྐྱབས་སུ་ལབ་ཡོད་མ། སློབ་གྲྭ་གི་ཀྲང་ཧོ་ཀུ། སློབ་གྲྭ་གི་ཀྲང་ཧོ་ཀ་ལབ་ད་ཕ་ཅིག་གི། སློབ་གྲྭ་གི་ཁྱོད་ང། དེ་ནས་ཁྱེད་ཚོ་གོ་ནི་རེད་ཨོ། ད། ང་རང་ཉིད་ནི་ཁྱེད་ཚོ་གི་དང་ཚོང་པ་ཞིག་ཡིན། དེ་ང་ཚོ་ཚོང་པ་ཟེར་ན་ད་སྤྱི་ཚོགས་ལ་ཕན་ཞིག་མ་ཐོགས་ན་གནོད་བྱེད་མཁན་དེ་འདྲ་མེད་ང་། དེ་ལོ་ཆུང་བ་ཟེར་ན་ད་ང་ཚོ་མི་རིགས་ཀྱི་རྒྱུན་འཛིན་རེད། རྒྱལ་ཁབ་ཀྱི་རྒྱུན་འཛིན་རེད། དེ་ཁོ་ཚོ་ལ་ད་མ་འོངས་པ་ལ་ཅིག་ཁྱེད་ཚོ་གི་དང་འཛུགས་སྐྲུན་གྱི་ཐོག་ནས་རེད། ཟ་མ་གི་ཐོག་ནས་རེད། གོ་ཟས་ཀྱི་ཐོག་ནས་རེད་ན་དགོས་ཀྱི་འདུག་ན་ང་འབྲེལ་བ་བྱེད་ཆོག་དངོས་གནས་ང་ལོ་ཆུང་བ་དེ་ཚོ་ལ་ད་རྒྱབ་སྐྱོར་བཟོ་ག་ཡོང་དེ་ཡིན། ང་གིས་གོ་ནས་རེད། ཨོ་ཡ་རག་གི་རག་གི་ཚོ་གི། ལགས་སོ་ལགས་སོ། མ་གཞི་ཁྱོད་ཚོ་ཨ་རོ་པ་པ་གི་འདི་ཁྱོད་ཚོ་གི་དེ། ཆོག་ནི་རེད་ད། ཡིན་གི་ཡོད་མི་ཤེས། ཁྱེད་ཚོ་ནི་ད་མི་ཡག་པོ་ཞིག་ཡིན་ཟེར་ན་ང་གི་ཡིན་གི་ཡོད་མི་ཤེས། ཁྱེད་ཚོ་གི་ང་མི་ཡག་པོ་རེད་བཟོ་ནི་ར་ཞྭ་མོ། གོན་མ་ཡོང་རོགས། ང་མི་ཡག་པོ་གི་ཞྭ་མོ་གོན་མཁན་དེ་འདྲ་མིན། ང་ཡིན་ན་ད་མི་མི་འཆམ། འཆམ་པོ་ཞིག་རེད་ཟེར་ན་ད་ཆོག་ལེ་རེད། ང་ཡིན་ན་དབྱར་ཁ་ཡིན་ནི་རེད། དགུན་ཁ་ཡིན་ནི་རེད། སྟོན་དཔྱིད་གསུམ་ལ་ད་མདོ་དབུས་ཁམས་གསུམ་སྐོར་ར་རྒྱག་ན་འགྲོ་ལེ་རེད། དེ་ཚོང་པ་ཆུང་ཆུང་ཞིག་རེད་འདུག་ཟེར་ན་ད་ཆོག་ལེ་རེད། མི་ཆོག་པ་ཆེ་བ་ནི་མ་རེད། ཚོང་ཆུང་ཆུང་རུ་རྒྱག་ལེ་རེད། ཡིན་ན་ཡང་ཁོ་མི་ཡག་པོ་ཞིག་རེད་འདུག་ཟེར། ཨོ་ཡ། ཁོ་བོད་རིགས་མི་གི་མི་ཡང་རེད་ཟེར། དེ་ན་གི་ད་མགོ་དེ་ཞྭ་མགོ་དེ་ང་ལ་མི་གོན་རོགས་གྱིས་གྲོགས་པོ་ཚོ། ཨོ། ཨོ་དེ་འདྲ་འདྲ་འཛིན་ཡོང་ན་སེམས་པ་དགའ་པོ་འདྲ་མི་འདུག་ང་མི་ག་འདྲ་ཡིན་ང་ཧ་གོ་གི་ཡོད། ང་མི་ཡག་པོ་ཞིག་ཡིན་བསམ་གི་མེད། ཡིན་ས་མ་རེད་གྲོགས་པོ་ཚོ། ལ། དངོས་གནས་དྲང་གནས་ཡིན་ད། ད་ང་ཚོང་པ་ཆུང་ཆུང་ཞིག་རེད་ཟེར་ད། འཛིན་ན་ཆོག་ལེ་རེད་ད། ཚོང་པ་ན་ནི་ཨང་མི་འཆམ་དེ་འདྲ། ཁོང་འཆམ་པོ་ད་ག་ས་ག་ན་འཆམ་འཆམ་གཏོང་ནི་འགྲོ་ནི་མི་ད་ནི་དེ་འདྲ་ཞིག་རེད་ད། ནས་ཅི་ཤེས་ད་ཅི་གོ་ཡ། ཆ་མི་ཅུང་བྱ་བའི་གཏོང་ཡོད་རེད། ཡ། ཨོ་ཡ། བོད་པ་རང་གི་ཐོན་རྫས་དང་གཅིག་འཐུང་ན་ཁ་ལ་ཞིམ་པ་དང་གཉིས། ལུས་དང་སེམས་ལ་མི་གནོད་གསུམ་ཟེར། ཨ་རོ་བོད་པའི་ཐོན་རྫས་ཡིན་ཟེར། ཨ་རོ་བོད་པའི་སྤུན་ཟླ་ཚོས། ཨ་རོ་བོད་པ་མཆོག་རླུང་རྟ་དར་བའི་དར་ཤར་བོད་ནས་ཡོང་། འཛུམ་མདོག་ཅན་གྱི་སྨན་ཤར་བོད་ནས་ཚར། དར་ཤ་རྒྱས་པའི་བོད་ཀྱི་ཐོན་རྫས་འདི། འཚོ་བའི་དཀའ་སྡུག་ཅི་འདྲ་འཕྲད་ན་ཡང་། ཁྱེད་ལ་ཕུལ་བའི་སེམས་ཀྱི་ལེགས་སྐྱེས་ཡིན། ལེགས་སྐྱེས་ཡིན།